རྣམ་པ་ཚོ་སྐུ་ཁམས་བཟང་། བོད་རྒྱལ་ལོ་2141་རབ་གནས་ཤིང་རྟ་ལོའི་ཟླ་བ་12པའི་ཚེས་པ་27དང་ཕྱི་ལོ་2015ལོའི་ཟླ་བ་2པའི་ཚེས་16གཟའ་ཟླ་བའི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་བསྟན་འཛིན་འཆི་མེད་ཀྱིས་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རི་དང་སུད་སི། ནོར་ཝེ། ཌེན་མཱག་བཅས་སུ་མཛད་འཕྲིན་རྒྱ་ཆེ་བསྐྱངས་རྗེས་བཞུགས་སྒར་དུ་ཕྱིར་ཞབས་སོར་བདེ་བར་འཁོད་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་དྲུང་ཆེ་མཆོག་གིས་ལྷོ་ཨ་ཕི་རི་ཀའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་མི་རྣམས་ལ་བོད་དོན་སྐོར་ངོ་སྤྲོད་གནང་བ་དང་། ལྷོ་ཨ་ཕི་རི་ཀའི་གྲོས་ཚོགས་དབུ་འཛུགས་ཀྱི་མཛད་སྒོའི་ཐོག་ལ་ཕེབས་ཞུགས་གནང་འདུག་བོད་ཀྱི་ཐུན་མོང་མ་ཡིན་པའི་ལྷ་མོའི་སྒྱུ་རྩལ་འདི་བཞིན་ད་ལྟའི་ཆར་ཉར་ཚགས་ཇི་ཙམ་ཐུབ་ཡོད་མེད་དང་། ལྷ་མོ་འཁྲབ་པའི་བརྒྱུད་མང་ཚོགས་ལ་བརྡ་ལན་ག་རེ་སྤྲད་ཀྱི་ཡོད་པ། དེ་བཞིན་ལྷ་མོ་འཁྲབ་སྟོན་གྱི་གོ་རིམ་གང་ཡིན་སོགས་ངོ་སྤྲོད་གནང་བ་གཟིགས་འབུལ་ཞུ་གི་ཡོད་པས། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རི་དང་ཡོ་རོབ་ཁུལ་དུ་མཛད་འཕྲིན་རྒྱ་ཆེ་བསྐྱངས་ནས་ཁ་ཉིན་ཕྱི་ཚེས་14ཉིན་ཕྱིར་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་ཡོད་པ་རེད། ཐེངས་འདིར་༸གོང་ས་མཆོག་གིས་ཨ་རིའི་རྒྱལ་ཡོངས་སྨོན་ལམ་གསོལ་སྟོན་ཞེས་རྒྱལ་ས་ཝ་ཤིང་ཊོན་ཌི་སིར་སྙན་གྲགས་ཅན་གྱི་གསོལ་སྟོན་འདུ་འཛོམས་སུ་གདན་ཞུ་དང་ཆིབས་བསྒྱུར་བསྐྱངས་ཡོད་པ་དང་། གསོལ་སྟོན་གྱི་སྐུ་མགྲོན་གཙོ་བོ་ཨ་རིའི་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གིས་མི་སྣ་ཆེ་ཁག་3000ལྷག་གི་འདུ་འཛོམས་སར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དམིགས་བསལ་ཆེ་བསྟོད་ཀྱི་གུས་བསུ་ཆེན་པོ་ཞུས་ཡོད་པ་རེད། གསོལ་སྟོན་གོ་སྒྲིག་ཚོགས་ཆུང་གིས་གོ་སྒྲིག་ཞུས་པའི་ཉིན་གུང་གསོལ་སྟོན་མཛད་སྒོ་ཞིག་གི་ཐོག་༸གོང་ས་མཆོག་གིས་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་གཙོས་པའི་ཚོང་པ་སོགས་མི་སྣ་1000ཙམ་ལ་ཆོས་ལུགས་མཐུན་སྒྲིལ་སྐོར་ལ་བཀའ་སློབ་སྩལ་བ་དང་། ཨ་མི་རི་ཀའི་ཁ་ཆེའི་སྤྱི་ཚོགས་ཀྱི་འཐུས་མི་ཁག་ཅིག་དང་མཇལ་འཕྲད་ཡང་མཛད་ཡོད་པ་རེད། ཨ་རི་ནང་གི་མཛད་འཕྲིན་ཁག་གྲུབ་རྗེས་སུད་སི་གྲོང་ཁྱེར་སྦར་སེལ་དུ་ཉིན་གྲངས་གཉིས་ཀྱི་རིང་མགོན་པོ་མཆོག་གིས་གསར་འགོད་པ་ཚོའི་དྲི་བར་བཀའ་ལན་མཛད་པ་དང་། མང་ཚོགས་སྟོང་ཚོ་བརྒལ་བར་ཆོས་འབྲེལ་དང་བཀའ་སློབ་སྩལ་བ་མ་ཟད། བོད་མི་གཅོང་པོ་དང་རྒན་འཁོགས་གཙོས་པའི་ཁུལ་དེའི་བོད་རིགས་ཡོངས་ལ་ཟུར་དུ་མཇལ་ཁ་དང་བཀའ་སློབ་སྩལ་ཡོད་པ་རེད། དེ་རྗེས་ནོར་ཝེ་གྲོང་ཁྱེར་ཀྲོ་རོན་ཧེམ་དུ་ཆིབས་བསྒྱུར་བསྐྱངས་ནས་༸གོང་ས་མཆོག་གིས་ཉིན་དེ་ག་རང་ལ་རྒྱལ་སྤྱིའི་སློབ་ཕྲུག་དུས་སྟོན་ཞེས་པའི་སློབ་ཕྲུག་འདུ་འཛོམས་ཆེ་ཤོས་སུ་གདན་ཞུ་ལྟར་ལྐོག་ཟ་རུལ་སུངས་མེད་པའི་མ་འོངས་དུས་བཟང་ཞེས་པའི་བརྗོད་གཞི་ཐོག་ལ་བཀའ་སློབ་དང་སློབ་ཕྲུག་ཚོའི་དྲི་བར་བཀའ་ལན་མཛད། དེ་ནས་ཌེན་མཱག་གི་རྒྱལ་ས་ཀོ་པན་ཧེ་གན་དུ་མང་ཚོགས་སྟོང་ཕྲག་བརྒལ་བ་ལ་བྱམས་བརྩེ་དང་ཕན་ཚུན་འབྲེལ་ལམ་བརྒྱུད་ནས་སྙིང་སྟོབས་སྤེལ་བ་ཞེས་པའི་བརྗོད་གཞི་ཐོག་ལ་བཀའ་སློབ་དང་བློ་སྦྱོང་ཚིག་བརྒྱད་མའི་ཆོས་འབྲེལ་བཅས་མཛད་ཡོད་པ་རེད། དེ་མིན་ཌེན་མཱག་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་དང་ཡང་མཇལ་འཕྲད་ཀྱིས་གང་ཉིད་ནས་མཐོ་སྒང་བོད་ཀྱི་སྣོད་བཅུད་ལ་ཐུགས་འཚབ་ཆེན་པོའི་ཐོག་ནས་གྲོས་ཚོགས་འཐུས་མི་རྣམས་ལ་བོད་ནང་གི་ཁོར་ཡུག་གནས་སྟངས་ཐད་འགན་འཁུར་གནང་སྐྱོང་ཡོང་བའི་འབོད་སྐུལ་མཛད་ཅིང་། ཁོང་རྣམ་པའི་རྒྱབ་སྐྱོར་འོག་ཁོར་ཡུག་ཉམས་ཞིབ་པ་སོགས་ནས་ད་ལྟའི་བོད་ཀྱི་སྣོད་བཅུད་གནས་སྟངས་དཔྱད་ཞིབ་གནང་སྐྱོང་ཡོང་བའི་ཐུགས་རེ་ཡང་མཛད་ཡོད་པ་རེད། ཌེན་མཱག་ཏུ་ཉིན་གྲངས་གཉིས་ཀྱི་རིང་མཛད་འཕྲིན་རྒྱ་ཆེ་བསྐྱངས་གྲུབ་མཚམས་ཁུལ་དེ་ནས་ཕྱི་ཚེས་13ཉིན་རྒྱ་གར་ཕྱོགས་སུ་ཆིབས་ཁ་བསྒྱུར་བ་དང་། ཁ་ཉིན་ཕྱི་ཚེས་14ཉིན་བཞུགས་སྒར་རུ་བོད་མི་སེར་སྐྱ་མང་ཚོགས་ནས་ཕེབས་བསུ་སྣེ་ལེན་གཟབ་རྒྱས་དང་བཅས་ཞབས་སོར་བདེ་བར་འཁོད་ཡོད་པ་རེད། ཟླ་བ་འདིའི་ཕྱི་ཚེས་14ཉིན་བོད་མིའི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ལྷོ་ཨ་ཧྥེ་རི་ཁའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་MSA་མ་སང་གོ་མཆོག་དང་མཇལ་འཕྲད་གནང་ནས། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན། བོད་མིའི་སྒྲིག་འཛུགས་ཀྱི་བྱེད་སྒོ་ཁག་དང་ལྷག་པར་དུ་བོད་རྒྱའི་དཀའ་རྙོག་སེལ་བའི་ཐབས་ལམ་དབུ་མའི་ལམ་བཅས་ཀྱི་སྐོར་ལ་ཞིབ་ཕྲ་ངོ་སྤྲོད་ཞུས་གནང་འདུག་སྐུ་ཞབས་མ་སང་གོ་མཆོག་གིས་ཀྱང་བོད་ཀྱི་གནད་དོན་དེ་དག་གི་ཐོག་ལ་དོ་སྣང་ཆེན་པོ་ཡོད་པའི་རྣམ་པ་སྟོན་ཞིང་། ལྷོ་ཨ་ཧྥེ་རི་ཁའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་མི་གཞན་པ་ཚོ་ལ་ཡང་གནད་དོན་དེ་དག་ངོ་སྤྲོད་གནང་དགོས་སྐོར་གསུངས་ཡོད་པ་རེད་འདུག་མཇལ་འཕྲད་དེ་བཞིན་ལྷོ་ཨ་ཧྥེ་རི་ཁའི་ཕྱི་སྲིད་ལས་ཁུངས་ཀྱིས་གོ་སྒྲིག་གནང་བ་ཞིག་རེད་འདུག་དྲུང་ཆེ་མཆོག་གིས་ལྷོ་ཨ་ཧྥེ་རི་ཁའི་ཆབ་སྲིད་ཚོགས་པ་ཨིན་ཀ་ཐ་རང་དབང་ཚོགས་པ་ཞེས་པའི་ཚོགས་གཙོ་མང་གོ་སུ་ཐུ་བུ་ཏ་ལི་ཛི་གཙོས་པའི་ཚོགས་མི་ཚོ་ལ་བོད་ནང་གི་གནས་སྟངས་དང་༸གོང་ས་མཆོག་གི་མཛད་འཕྲིན། བོད་མིའི་སྒྲིག་འཛུགས་ཀྱི་སྐོར་དང་ལྷག་པར་དུ་དབུ་མའི་ལམ་སོགས་ཀྱི་སྐོར་ལ་ངོ་སྤྲོད་ཞུས་གནང་འདུག་དེ་བཞིན་བོད་དོན་རྒྱབ་སྐྱོར་བ་ཁག་ཅིག་དང་ཡང་མཇལ་འཕྲད་ཀྱིས་བོད་དོན་སྐོར་ལ་ངོ་སྤྲོད་ཞུས་པ་དང་། གྲོང་ཁྱེར་ཀེབ་ཊའུན་དུ་བོད་དོན་རྒྱབ་སྐྱོར་ཚོགས་པ་ཞིག་ཀྱང་གསར་འཛུགས་གནང་འདུག་ཕྱི་ཚེས་12ཉིན་དྲུང་ཆེ་མཆོག་གིས་ལྷོ་ཨ་ཧྥེ་རི་ཁའི་རྒྱལ་ཡོངས་གཏམ་བཤད་ཉིན་གྲོས་ཚོགས་དབུ་འཛུགས་ཀྱི་མཛད་སྒོར་ཨིན་ཀ་ཐ་རང་དབང་ཚོགས་པའི་གཞུང་འབྲེལ་སྐུ་མགྲོན་གྱི་ཚུལ་དུ་ཕེབས་ཞུགས་གནང་འདུག་ལྷོ་ཨ་ཧྥེ་རི་ཁའི་སྐུ་ཚབ་དོན་གཅོད་སྣང་ས་ཆོས་སྒྲོན་ལགས་དང་དོན་ཁང་གི་ལས་བྱེད་བཅས་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་དང་ལྷན་བཅར་ཞུས་འདུག་སྐབས་དེར་སྐུ་ཞབས་FW་ཌི་ཀླརཀ་དང་སྐུ་ཞབས་ཐ་བའོ་ཨེམ་པེ་ཀི་བཅས་ལྷོ་ཨ་ཧྥེ་རི་ཁའི་སྲིད་འཛིན་ཟུར་པ་རྣམ་གཉིས་ཀྱང་ཕེབས་ཡོད་པ་རེད་འདུག་ལོ་ལྟར་རྒྱལ་ཡོངས་གཏམ་བཤད་ཉིན་སྲིད་འཛིན་མཆོག་གིས་གཏམ་བཤད་དང་སྦྲགས་གྲོས་ཚོགས་དབུ་འབྱེད་གནང་གི་ཡོད་པ་རེད། ལྷོ་ཨ་ཧྥེ་རི་ཁའི་གྲོས་ཚོགས་ནང་ཨིན་ཀ་ཐ་རང་དབང་ཚོགས་པའི་ཚོགས་མི་11ཡོད་པ་དང་། སྐུ་ཞབས་མང་གོ་སུ་ཐུ་བུ་ཏ་ལི་ཛི་ནས་ཨི་ཌིན་བྷག་དང་རོམ་སོགས་སུ་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་ཁག་གི་ནང་མཉམ་ཞུགས་གནང་མྱོང་ཡོད་པ། ཡུན་རིང་ནས་བོད་དོན་རྒྱབ་སྐྱོར་གནང་མཁན་ཞིག་རེད་འདུག་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་དང་ལྷོ་ཨ་ཧྥེ་རི་ཁའི་སྐུ་ཚབ་དོན་གཅོད་སྣང་ས་ཆོས་སྒྲོན་ལགས་རྣམ་གཉིས་ཀྱིས་གྲོང་སྡེ་སྤྱི་ཁྱབ་པ་དང་ཡང་མཇལ་འཕྲད་ཞུས་གནང་འདུག་བོད་ཀྱི་ལྷ་མོའི་སྒྱུ་རྩལ་ལ་ལུས་ཀྱི་སྟངས་སྟབས་དང་ངག་གི་གདངས་དབྱངས་སྣ་ཚོགས་ལྡན་ཞིང་འཁྲབ་པའི་རིམ་པ་ལ་ཡང་དང་པོ་རྔོན་པའི་གདོན་ཞེས་འཁྲབ་འགོ་བཙུགས་པ་དང་། གཉིས་པ་གཞུང་དངོས་ཞེས་འཁྲབ་གཞིའི་གཞུང་དངོས། དེ་ནས་གསུམ་པ་བཀྲ་ཤིས་ཅེས་པ་ཞེས་འཁྲབ་སྟོན་མཇུག་སྒྲིལ་བ་སོགས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་མང་དག་ཞིག་ལྡན་ཡོད་པ་རེད། འཁྲབ་གཞུང་རིང་བ་ཡིན་ན་ཉིན་ཞག་བདུན་ཙམ་ལ་འཁྲབ་རྒྱུ་ཡོད་པ་དང་། ཐུང་བ་ཆ་མཚོན་ན་ཆུ་ཚོད་ཁ་ཤས་ལ་མཇུག་བསྡོམས་པའི་ཁྱད་ཆོས་ཡང་ལྡན་ཡོད་པ་རེད། ཉེ་ལམ་ བོད་ཀྱི་ལྷ་མོའི་སྒྱུ་རྩལ་ཐོག་མ་དར་ཚུལ་སྐོར་ལ་ངོ་སྤྲོད་ཞུས་ཟིན་ཡོད་པས། ད་ལན་བོད་ཀྱི་ཐུན་མོང་མ་ཡིན་པའི་ལྷ་མོའི་སྒྱུ་རྩལ་འདི་བཞིན་དེང་སྐབས་ཉར་ཚགས་ཇི་ཙམ་ཐུབ་ཡོད་མེད་དང་། ལྷ་མོ་འཁྲབ་པའི་བརྒྱུད་མང་ཚོགས་ལ་བརྡ་ལན་ག་རེ་སྤྲད་ཀྱི་ཡོད་པ། དེ་བཞིན་ལྷ་མོ་འཁྲབ་སྟོན་གྱི་གོ་རིམ་བཅས་ངོ་སྤྲོད་ཞུ་གི་ཡིན། ད་གི་ལ་ད་ལྟ་འདི་འདྲའི་གི་ད་ཅིག་ཐུན་མོང་མ་ཡིན་པའི་གི་ད་ལོ་རྒྱུས་འདི་འདྲའི་ཡོད་པའི་གི་སྒྱུ་རྩལ་འདི་ཡིན་ན་ཅིག་ད་ལྟ་ང་ཚོས་གི་ག་ཚོད་ཅིག་གི་ཅིག་བདག་ཉར་ཐུབ་ཡོད་རེད་གི་ལ། ད་འདི་རེད། ད་སྔ་མོ་ང་ཚོ་ད་59འི་གོང་གི་ད་ཅིག་བོད་ཀྱི་གནས་སྟངས་དེ་དཔེ་ལོགས་ཀ་རེད་པ། 59འི་གོང་དཔེ་གནས་སྟངས་དཔེ་ལོགས་ཀ་རེད། ག་རེ་ཟེར་ང་རང་ཚོ་ད་བོད་ལ་ཡིན་པ་ཡིན་ན་ཅིག་ད་ཅིག་ཟློས་གར་གྱི་རིགས་འདི་ཧ་ལས་པའི་གི་དར་སོ་ཆེན་པོ་བྱས། ཨ་ནི་ཡང་ཁོ་ལ་ཉར་ཚགས་དེ་འདྲའི་ཞེ་པོ་བྱེད་མ་དགོས་པའི་ཐོག་ནས་ཅིག་ཁོ་རང་ཁོ་རང་ས་སྐྱེས་རྡོ་སྐྱེས་རང་ཡིན་དུས་ཅིག་སོ་སོ་ཕ་མས་ག་རེ་ཤེས་པ་དེ་སྤུ་གུ་ལ་རྒྱུན་ཆགས་འགྲོ་བསྡད་ཡ་གི་དེ་འདྲའི་གི་ད་ཤུ་མ་ཐུག་གི་ག་ལབ་དགོས་རེད། ང་ཚོ་སྲུང་སྐྱོབ་ཏུ་མ་སོང་ནས་བྱེད་མ་དགོས་པའི་རྣམ་པ་འདྲ་བོ་ཞིག་ཡོད་རེད་བ། ད་ཕྱིས་སུ་59འི་རྗེས་ལ་ད་བཙན་བྱོལ་སླེབས་བྱས། ཨ་ནི་ཅིག་ད་ཟློས་གར་ཚོགས་པ་དེ་གསར་འཛུགས་གནང་བ་རེད། རྒྱལ་པོའི་ཏ་རིག་11་ད་ཕྱི་ལོ་1959། ད་འདི་ཆེད་འཛུགས་གནང་དགོས་པའི་རྒྱུ་མཚན་དེ་ཁོ་རང་གིས་ད་འདི་ག་ལབ་དགོས་རེད། ད་ཅིག་བོད་ཀྱི་ད་ཐུན་མོང་མ་ཡིན་པའི་གི་ད་འཁྲབ་སྟོན་གྱི་རིག་གཞུང་འདི་ཨ་ནི་ཅིག་འཛམ་བུ་གླིང་ལ་དྲིལ་བསྒྲགས་བྱེད་ཐུབ་ཡ། འདི་གི་ཐོག་ནས་ཨ་ནི་ཅིག་བོད་པའི་གི་ཨ་ནི་གཤིས་སྤྱོད་འདི་གས་ཅིག་འཛམ་བུ་གླིང་ལ་ངོ་སྤྲོད་བྱེད་ཐུབ་ཡ། ད་ག་ནང་བཞིན་གྱི་བོད་པའི་གི་རྩ་དོན་གྱི་ཐོག་ལ་ཡི་ད་ཅིག་ངོ་སྤྲོད་བྱེད་ཐུབ་ཡ་དེ་འདྲའི་གི་ངོ་བོ་ཟིན་བྱས་ད་རྒྱ་གར་བཙན་བྱོལ་ནང་དུ་གསུངས་གནང་བ་རེད་བ། ད་59འི་གོང་ལ་ད་བོད་ལ་ཆ་མཚོན་པ་ཡིན་ན་ད་ལྷ་མོའི་གི་ཟློས་གར་འདི་ད་ཅིག་སྡིངས་ཆ་ཡོད་བསྡད་པའི་བཟོ་འདྲ་ཅིག་ད་ཅིག་ལོ་ལྟར་རེ་བཞིན་ད་ཅིག་གི་ཞོ་སྟོན་ཡར་བཅར་དགོས་རེད། མི་གའི་ནོར་བུ་གླིང་ག་ཞོ་སྟོན་བྱས། ཨ་ནི་མ་གི་འབྲས་སྤུངས་གི་ཞོ་སྟོན་ད་དེ་གས་ལ་འདུག་བཅར་བྱས་ད་འཁྲབ་སྟོན་གནང་གི་ཡོད་རེད་བ། དེ་མིན་པའི་གི་ད་ཅིག་འཁྲབ་སྟོན་གྱི་ད་ཡུལ་ལུང་སོ་སོ་གི་འཁྲབ་གཞས་ལ་མཚོན་པ་ཡིན་ན་ད་འདི་གའི་རིགས་འདི་ཧ་ལམ་ད་ག་ལབ་ང་ཚོ་ད་སྡིངས་ཆ་ཡོད་མ་རེད། ད་སྡིངས་ཆ་ཡོད་མ་རེད། གང་ཡིན་ཟེར་ན་ད་ཅིག་ཡུལ་ལུང་སོ་སོ་གི་ད་ཅིག་དུས་དྲན་དེ་འདྲ་བཏང་པའི་སྐབས་ལ་ཅིག་འཛོམས་ཡོང་དུས་གཞས་ཤིག་བཏང་པ་ཡིན་ན་གཞས་དེ་མི་ཆ་ཚང་འདྲ་བོ་ཅིག་ཤེས་ཀྱི་ཡོད་རེད། ཁོ་རང་གི་ཅིག་རྒྱུན་ཆགས་ཀྱི་ཐོག་ནས་ཅིག་རྟག་པར་མཐོང་བྱས་ཅིག་བསླབ་དགོས་ཡ་གི་དེ་འདྲ་གི་དགེ་མཚན་ཟེར་མཁན་མཐོང་གི་ཡོད་མ་རེད་ལ། དེ་ནང་ད་ག་ནང་བཞིན་གྱི་དེ་སྲུང་སྐྱོབ་བྱེད་དགོས་ཀྱི་ག་ལབ་དགོས་རེད། གནད་འགག་ཟེར་མཁན་ཡོད་མ་རེད་བ། ད་ཕྱིས་སུ་ད་ཅིག་གནས་ཚུལ་དེ་མ་སོང་ན་ད་ཅིག་འགྱུར་བ་ཐེབས་བྱས། 59འི་རྗེས་ལ་ད་འདི་ཟློས་གར་ཚོགས་བཙུགས། ཨ་ནི་ཅིག་ལྷ་མོའི་རིག་གཞུང་འདི་གཅིག་པུ་གཙོ་བཟུང་མིན་པ་དེ་བྱས་བྱས། འདིའི་སྒང་ལ་ད་དུང་ག་ལབ་དགོས་རེད། ད་ཡུལ་ལུང་ཁག་གི་ཨ་ནི་གཞས་སྣ་དེ་གས་འདུག་ཉར་ཚགས་བྱས་རེད། ད་ལྷ་མོའི་གི་སྒྱུ་རྩལ་འདི་ད་བོད་ལ་ཡིན་ན་ད་ག་ལབ་དགོས་རེད། ཅིག་སྔ་མོ་བོད་ལ་ཡིན་ན་ད་ཅིག་ག་ལབ་དགོས་རེད། ད་ཁུངས་སོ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 ་ར་ཟེར་བ་རེད། ད་ཅིག་ཆེ་ཁག་བཞི་འདྲ་བོ་བརྩིས་པ་ན་རྒྱལ་མཁར། ཅུང་པ། ཨ་ནི་ཤངས་པ། ཨ་ནི་ཅུང་རིན་པོ་ཆེ། ད་འདི་གའི་བཞི་དེ་ད་གནད་འགག་ག་ལབ་དགོས་རེད། ད་ཅིག་ད་གཞུང་ག་ལབ་དགོས་རེད། ད་ལྷ་མོའི་ཚོགས་པ་ཆེ་ཁག་བཞི་དེ་རེད་བ། བཞི་དེ་ཡིན་དུས་ད་འདི་གའི་གི་ད་ཅིག་འཁྲབ་སྟངས་ཀྱི་ཐོག་ནས་ད་མཁས་པ་ཆེན་པོ་དེ་ཡོད་མ་རེད། ཡིན་པ་ཡིན་ནའི་ད་ཅིག་ག་ལབ་དགོས་རེད། དབུས་འཁྲབ་དང་གཙང་འཁྲབ་བྱས་བྱས། ཨ་ནི་དབྱེ་བ་གཉིས་ནང་ཕྱེ་གནང་གི་འདུག་བ། དབུས་འཁྲབ་དེ་དེ་འཁྲུག་པོ་རུ་བྱས། ཨ་ནི་ཅིག་འདི་ག་ལབ་དགོས་རེད། ཅིག་དེ་འཁྲུག་ཆ་དོད་པོ་བྱས། ད་ཅིག་གཙང་འཁྲབ་དེ་ཡང་དེ་བྱིན་རླབས་ཆེ་མདོག་པོ་དེ་བྱིན་ཆགས་པོ་བྱས་བྱས་དེ་འདྲས་ཀྱི་མ་གཏོགས། ད་ཅིག་རྩ་བའི་གི་གཞུང་གི་འགྲོ་སྟངས་དེ་གའི་ཁྱད་པར་གང་ཡང་ཡོད་མ་རེད། ཡིན་པ་ཡིན་ནའི་དེ་འདྲས་ཀྱི་ཁྱད་པར་ཡིན་དུས་མང་ཚོགས་ཀྱི་ཐོག་ནས་བཤད་པ་ཡིན་ན་དབུས་འཁྲབ་དེ་ལ་ཏོག་ཙམ་ད་ལོ་གཞོན་པ་དེ་གས་དགའ་པོ་བྱེད་ས་བཟོ་འདྲ་བྱས། གཙང་འཁྲབ་དེ་དེ་མང་ཆེ་ཅིག་ད་ལོ་རྒན་པ་དེ་གས་དགའ་པོ་བྱས། ཅིག་དེ་འདྲས་ཀྱི་ད་ཁྱད་པར་ཡོད་བསྡད་པ་དེ་ད་ང་ཚོ་བཙན་བྱོལ་ནང་ལ་ད་ག་ལབ་དགོས་རེད། ད་ལྟ་བར་དུ་ད་ང་ཚོ་དགེ་རྒན་ད་རྒྱལ་མཁར་གྱི་དགེ་རྒན་བསྟེན་ཡིན་མ་ད་ངས་དྲན་གྱི་མི་འདུག་དེ་ཡིན་པ་ཡིན་ནའི་ད་ལྟ་འདི་ག་ལབ་དགོས་རེད། ད་ཅུང་པ་དཔའ་རྡོ་རྗེ་རྒྱ་གར་བཙན་བྱོལ་འདུག་ཕེབས་བྱས། ཨ་ནི་ཁོ་རང་ཚོ་འདུག་སློབ་སྦྱོང་ཞུས་པ་རེད། ད་ག་ནང་བཞིན་ད་ང་ཚོ་དགེ་རྒན་དམ་པ་རྒན་ནོར་བུ་ཚེ་རིང་ལགས། ད་ཁོ་རང་གི་རྩ་ནས་ང་ཚོ་ད་ལྟ་སྐྱོར་མོ་ལུང་གི་གཞུང་འདི་གི་ཆ་ཚང་ཅིག་ད་འདུག་ཉར་ཚགས་བྱེད་ཐུབ་ཡོད་རེད། ད་དེ་ཉིད་ཀྱི་ཨ་ནི་འདིའི་སྒང་ལ་ད་ལྟ་གནས་ཆུང་སློབ་དཔོན་ལགས་ད་མི་གེ་ད་ལྟ་གནས་ཆུང་སློབ་དཔོན་ལགས་ད་ཞིང་ལ་གཤེགས་ཚར་བ། ཁོ་རང་གི་ཐོག་ནས་ཡང་ང་ཚོ་ཉམས་ཞིབ་བྱས་བྱས་ད་ལྟ་རྒྱལ་མཁར་གྱི་ལུགས་དེ་ད་ཅིག་ཆོས་རྒྱལ་ནོར་བཟང་གི་ལུགས་དེ་ཐུན་མོང་མ་ཡིན་པ་བྱེད་དུས། ཨ་ནི་ཡང་ཁོ་རང་གི་རྩ་ནས་འདུག་སློབ་སྟོན་ཞུས་བྱས། ད་གང་ཅི་ང་ཚོ་ད་དེ་ཆ་ཚང་ར་བ་ཞིག་ད་ང་ཚོ་འདུག་བྱས་བྱས་ཉར་ཚགས་བྱེད་ཐུབ་ཡོད་རེད་ཟེར་ཞུ་ཡ་ཡིན། ད་ལྟ་ལྷ་མོ་འཁྲབ་པའི་གི་བརྒྱུད་བྱས་ཅིག་མང་ཚོགས་ལ་ཡ་ཅིག་ད་སློབ་གསོ་ཟེར་ནས་འདུག་བརྡ་ལན་ཟེར་ནས་མི་འདུག་ཅིག་ག་འདྲས་ར་ཅིག་སྤྲད་གནང་དགོས་རེད། ཡང་ད་ལྟ་འཁྲབ་པའི་དེ་ཅིག་མང་ཚོགས་ལ་ཡ་སྤྲོ་གསེང་གཅིག་པོ་ཆེད་དུ་ཡིན་ན། ཡང་ཅིག་ཆོས་ཕྱོགས་ཀྱི་བྱེད་སྒོ་འདྲ་ཅིག་ཡིན་ན། ཡང་དེ་གི་ཡང་ཅིག་སློབ་གསོ་འདྲ་ཅིག་སྤྲད་གནང་གི་ཡོད་ན། ག་འདྲས་བརྡ་ལན་འདྲ་ག་རེ་སྤྲད་གནང་གི་ཡོད་ན། རྩ་བའི་འདིར་ད་ག་ལབ་དགོས་རེད། ང་ཚོས་ད་ལྟ་དེ་ད་ཕྱི་རྒྱལ་མི་གིས་འདུག་དྲི་བ་དྲིས་པའི་སྐབས་ལ་ད་ལྷ་མོ་ཟེར་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ད་ང་ཚོ་གི་སྔས་མ་གི་སྐྱེས་ཆེན་དམ་པ་དེ་གས་ཀྱིས་ཨ་ནི་ཅིག་མཛད་པ་རྣམ་ཐར་ཨ་ནི་ཅིག་ལྷ་མོའི་གི་འཁྲབ་གཞུང་གི་ཐོག་ནས་ད་མར་ངོ་སྤྲོད་བྱེད་དགོས་རེད་མང་ཚོགས་ལ། དེ་འདྲ་ཡིན་དུས་ག་ལབ་དགོས་རེད། ད་ཅིག་ཨ་ནི་སྔ་མོ་གི་སྐྱེས་ཆེན་དམ་པ་དེ་གས་ཀྱི་ལོ་རྒྱུས་དེ་གས་མང་ཆེ་ཅིག་ད་ཅིག་ང་རང་ཚོ་གི་ད་ག་ལབ་དགོས་རེད། ཅིག་ཡག་པོ་བྱས་ན་ཡག་པོ་དང་། ཨ་ནི་སྡུག་ཅག་བྱས་ན་སྡུག་ཅག་ཨ་ནི་ཅིག་བྱེད་རུང་བ་དང་བྱེད་མ་རུང་བ་ད་དེ་འདྲའི་གི་ཐོག་ནས་ཅིག་འཁྲབ་སྟོན་གྱི་སྒྱུ་རྩལ་ཐོག་ནས་ཅིག་མང་ཚོགས་ལ་ད་ག་ལབ་དགོས་རེད། ངོ་སྤྲོད་བྱས་དེ་རེད་བ། བྱས་ཙང་དེ་འདྲ་ཡིན་དུས་ད་ལྷ་མོའི་གི་གཞུང་མང་ཆེ་ཅིག་ད་ག་ལོ་ར། ད་ཆ་ཚང་བཟོ་འདྲ་ཅིག་ད་ང་ཚོ་ད་ལྟ་བར་དུ་ད་ལྟ་འཁྲབ་བསྡད་པའི་གི་ཆ་ཚང་འདྲ་བོ་ཅིག་ད་མང་ཆེ་སྐྱེས་ཆེན་དམ་པ་འདི་གས་ཀྱི་ལོ་རྒྱུས་ཡིན་པ་ཡིན་དུས་ཅིག་དགེ་སྡིག་དཀར་ནག་ཅིག་ག་ལོ་ར་གསུང་དགོས་ཡ། ཅིག་ག་ལོ་ར་ད་ཅིག་མི་ཚེ་གི་བརྒྱུད་རིམ་ནང་ལ་ཡིན་པ་ཡིན་ནའི་ཅིག་ཡག་པོ་བྱས་པ་ཡིན་ན་ཅིག་འབྲས་བུ་འདི་འདྲས་ཡག་པོ་སྨིན་དགོས་ཡ། ད་ཅིག་སྡུག་ཅག་བྱས་པ་ཡིན་ན་འདི་གི་ཉེར་ལེན་བལྟས་བྱས་མ་འོངས་པ་ད་ཅིག་ག་ལོ་ར་ཅིག་འཚོ་བའི་གི་ཐོག་ནས་ཅིག་དཀའ་ངལ་ཞེ་པོ་འཕྲད་ཀྱི་ཡོད་པ་ད། ད་ག་ནང་བཞིན་གྱི་ད་དེ་གཅིག་པུ་མིན་པ་ཅིག་ག་ལོ་ར་ང་ཚོའི་ལྷ་མོའི་གི་ཐོག་ནས་ག་ལོ་ར་ཅིག་སོ་སོ་གི་གཞུང་ཡིན་ནའི་མི་འདུག་སོ་སོ་གི་ད་ཅིག་སྤྱི་ཚོགས་ཀྱི་གནས་སྟངས་ཡིན་ནའི་མི་འདུག་ཚང་མ་ལ་ཅིག་ག་ལོ་ར་ད་ཅིག་ལྷ་མོའི་གི་སྒྱུ་རྩལ་འདིའི་ཐོག་ནས་འདི་ནང་བཞིན་ག་ཟེར་དགོས་རེད། ད་ཅིག་རྒན་པ་ལ་གུས་བཀུར་ཞུ་ཡ། གཞོན་པ་ལ་བྱམས་སྐྱོང་བྱེད་ཡ། ཅིག་སོ་སོ་གི་ད་དེ་འདྲས་ཀྱི་ད་བསླབ་བྱ་རབ་དང་རིམ་པ་མང་པོ་ཞེ་པོ་ཅིག་ད་ཅིག་འཁྲབ་སྟོན་འདིའི་ཐོག་ནས་ཅིག་མང་ཚོགས་ལ་ད་ཅིག་རྒྱུས་མངའ་སྤྲད་ཐུབ་ཡ་གི་འབད་བརྩོན་བྱས་ཏེ་འདུག་ཟེར་བ། དེ་ནས་ད་ལྟ་མར་ལྷ་མོ་དངོས་སུ་མར་འཁྲབ་པའི་སྐབས་ལ་ཡང་གོ་རིམ་འགྲོ་མི་ཚེ་དང་པོ་གཅིག་མངོན་པའི་དོན། དེ་ནས་གཞུང་དངོས། དེ་ནས་མཐའ་མ་ལ་ཡང་བཀྲ་ཤིས་གསོལ་བྱས་ཅིག་གོ་རིམ་འགྲོ་ཅིག་རིམ་པ་འགྲོ་ཅིག་འདུག་གསུམ་འདུག་མར་འདོན་གནང་གི་འདུག་བྱས་ཙང་འདིའི་གོ་རིམ་སོ་སོ་སོའི་གི་ཅིག་འགྲེལ་བཤད་འགྲོ་ག་འདྲ་རེ་བྱོན་གནང་གི་ལ། ད་ཁྱེད་རང་གསུངས་པ་ནང་བཞིན་རེད། ད་ག་ལ་བར་ད་ཅིག་ལྷ་མོའི་གི་ད་ཅིག་འཁྲབ་སྟོན་འདི་གང་ཚང་ར་ཅིག་མ་ད་ཅིག་ཁོ་ཧྲུག་སྒྲིག་དགོས་བྱུང་ན་ད་དེ་ལ་སྡེ་ཚན་གསུམ་ལ་དབྱེ་ཆོག་པ། ད་འགོ་དེ་ད་ང་ཚོ་མངོན་པའི་གི་ས་སྦྱང་ས་འདུལ་གྱི་ལེའུ་དེ་བྱས། ཨ་ནི་དེ་ནས་ཅིག་རྒྱ་ལུའི་བྱིན་འབེབས་བྱས། ཨ་ནི་ལྷ་མོའི་གླུ་གར་དེ་བར་དུ་ཅིག་མངོན་པའི་གི་ད་ཅིག་ག་ལ་བར་ས་སྦྱང་ས་འདུལ་གྱི་ལེའུ་དེ་ཆ་ཚང་གཅིག་བྱས། ཨ་ནི་དེ་ནས་གཞུང་དངོས་གཞི་བྱས། ད་ཅིག་སྒྲུང་ག་རེ་བཤད་ཀྱི་ཡོད་ནའི་དེ་གཞུང་དངོས་གཞི་དེ་གཅིག་བྱས། ཨ་ནི་གཞུང་དངོས་གཞི་དེ་ཚར་བ་ད་ཨ་ནི་བཀྲ་ཤིས་ཆོས་མཚམས། ད་བཀྲ་ཤིས་པའི་རྟེན་འབྲེལ་འགྲིག་ཡས་ཀྱི་བྱས་བྱས། ད་དེ་རྩ་བའི་དེ་འདྲ་རེད་ཤག་ད་ངས་ནམ་རྒྱུན་ཨིན་ཇི་འདི་འདྲ་ལ་འགྲེལ་བཤད་བརྒྱབ་བསྡད་དུས་དེ་གོ་བདེ་ཡ་བྱས་བྱས། ཅིག་ད་ང་ཚོ་ཁང་པ་བརྒྱབ་པ་དང་གཅིག་པ་རེད། ད་ངས་ཁང་པ་རེ་ཅིག་བརྒྱབ་པ་ཡིན་ན་དང་པོ་ཁང་པ་དེ་ས་ཅིག་བདེ་པོ་མེད་ས་དེ་ས་བདེ་པོ་བཟོ་དགོས་རེད། ད་མི་ཅིག་ལས་མི་དེ་གིས་སྐད་བཏང་བྱས་ས་དེ་གས་ཕར་བདེ་པོ་བཟོས། ད་དེ་ནས་ངས་ང་རང་གི་འདོད་པ་ཡོད་པ་ནང་བཞིན་ཁང་པ་ཞིག་བརྒྱབ་འདི་ག་དེ། ད་ཁང་པ་དེ་བརྒྱབ་ཚར་དུས་ཁང་པ་དེ་བརྒྱབ་པའི་སྐབས་དེ་དང་པོ་ས་སྦྱང་ས་འདུལ་གྱི་ལེའུ་དེ་ཅིག་ས་དེ་གའི་ཁོད་སྙོམས་པོ་བཟོ་ཡ་ལ་སོགས་པ་ཅིག་ག་ལ་བ་ད་དེ་ཁང་པ་བརྒྱབ་པའི་གི་ད་ཡོ་བྱད་དེ་གའི་གྲ་སྒྲིག་བྱས་ཀྱི་མཚོན་དོན་ནང་བཞིན་བྱས། ད་དེ་ནས་ཁང་པ་དངོས་གཞི་དེ་མར་བརྒྱབ་བྱས། ད་སྒྲུང་ག་རེ་བཤད་ཀྱི་ཡོད་ན་ད་དེ་སྒྲུང་དེ་ཁང་པ་དངོས་གཞི་དེ་བཟོ་རོགས་བྱས། ད་སྒྲུང་དེ་གའི་ཆ་ཚང་ཚར་བ་ཡིན་ན། ཨ་ནི་བླ་མ་རྩ་ཆེ་ར་ཅིག་སྐད་བཏང་བྱས། ཨ་ནི་ཅིག་རབ་གནས་ར་བྱས། འདི་གའི་ཆ་ཚང་ཚར་བ་ད་ཨ་ནི་ཅིག་དགའ་སྟོན་གྱི་རྣམ་པ་འདྲ་བོ་བྱས་བྱས། ཨ་ནི་བཀྲ་ཤིས་པའི་རྟེན་འབྲེལ་གྱི་ཐོག་ནས་འདུག་མཇུག་སྒྲིལ་འགྲོ་བ། ད་དེ་འདྲའི་ནང་བཞིན་གྱི་ད་ག་ལ་བ་ང་ཚོ་ད་བོད་པའི་གི་ད་ཤིག་ད་ག་ལ་བ་བོད་པའི་གི་ཡུལ་སྲོལ་གོམས་གཤིས་ནང་ཁོ་རང་ལ་ད་མང་ཆེ་ཅིག་ང་ཚོ་འགྲོ་སྟངས་དེ་འདྲ་རེད་བ། ཅིག་གཞས་ཅིག་བརྩམས་པ་ཡིན་ནའི་དང་པོ་ཆེད་བརྗོད་དེ་བྱས། ཨ་ནི་དེ་ནས་དངོས་གཞི་དེ་བྱས། ཨ་ནི་དེ་ནས་ཡང་ག་ལ་བ་བཀྲ་ཤིས་པའི་རྟེན་འབྲེལ་རེ་ཅིག་སྒྲིག་བྱས་ག་དུས་ནས་ད་དེ་འདི་བོད་པའི་གི་ད་ག་ལ་བར་ཅིག་གོམས་གཤིས་དང་ད་ཅིག་སྲོལ་རྒྱུན་གྱི་ཐོག་ནས་ད་ཡ་རབས་ཀྱི་སྲོལ་རྒྱུན་གྱི་ཐོག་ནས་ཨ་ནི་ཞེ་པོ་ཅིག་འཚམ་པོ་ཡོད་བསྡད་པ་དེ་འདྲ་ཅིག་ད་ང་ཚོ་ལས་ཀ་ག་རེ་དང་ག་རེ་བྱས་ནི་རེད། ད་ག་ནང་བཞིན་གྱི་ད་ལྷ་མོའི་ཟློས་གར་དེ་གཅིག་པུ་མ་རེད། ད་རྩ་བའི་གི་ད་ང་ཚོ་ད་བོད་པའི་གི་ད་ཅིག་འཁྲབ་སྟོན་གྱི་རིག་གཞུང་དང་ཟློས་གར་གྱི་རིག་གཞུང་དང་འབྲེལ་བ་ཡོད་བསྡད་པ་མང་ཆེ་ཅིག་ད་ག་ལ་བར་ཅིག་ང་ཚོའི་གི་ཤུ་མ་ཐུག་གི་ཨ་ནི་ཅིག་ནང་པའི་གི་ལྟ་གྲུབ་དང་འབྲེལ་བ་ཡོད་བསྡད་པ། དེ་འདྲའི་གི་དཔེ་ཤུགས་ཆེན་པོ། ད་ང་ཚོ་ཅིག་གཞས་ཤིག་བཏང་པ་ཡིན་ནའི་ཅིག་མང་ཆེ་ཅིག་ད་ཅིག་ཡུལ་ལུང་ལ་དཔེ་སྦྱར་བྱས་སོ་སོའི་སེམས་པའི་གི་ཚོར་སྣང་བཤད་ཡ། ཡང་ཅིག་ག་རེ་ཟེར་སོ་སོ་གི་རྩ་བའི་བླ་མ་ལ་བསྟོད་པ་དེ་འདྲས་བཏང་གནང་ཡ་རེད། ཨ་ནི་དེ་འདྲས་ཀྱི་ཐོག་ནས་ཨ་ནི་ཅིག་ཡང་ཅིག་བླང་དོར་གྱི་ག་ལ་བར་ད་ཅིག་ག་ལ་བར་ཅིག་སློབ་གསོ་དུ་མ་སོང་དེ་འདྲས་མང་པོ་ཞེ་པོ་ཅིག་ད་ང་ཚོ་འཁྲབ་སྟོན་གྱི་ལེའུ་ཐོག་ནས་འདུག་སེ་མང་ཁྲོད་ལ་ད་ངོ་སྤྲོད་བྱེད་ཀྱི་ཡོད་རེད་བ། བྱས་ཙང་དེ་འདྲས་ཡིན་དུས་ད་ང་ཚོ་ཕྱི་རྒྱལ་གྱི་གཞས་ཞབས་བྲོ་དེ་གའི་བལྟས་པ་ཡིན་ན་ཅིག་ཉོན་མོངས་དུག་གསུམ་ཡར་འཕེལ་ཡོང་ཡ་གི་ཞེ་པོ་གི་ཤུགས་ག་ལ་བར་ད་ཅིག་ཊེ་ལེ་བི་ཤན་དེ་ཚོ་ལ་བལྟས་ན་ད་ཅིག་འདོད་ཆགས་ཡར་སྐྱེ་ཡོང་ཡ་ལ་སོགས་པ་ཡང་ཅིག་ང་རྒྱལ་དང་ཁེངས་པ་དང་ཅིག་མང་པོ་ཞིག་ཡར་ལངས་ཡོང་ཡ་ཅིག་ཡོད་རེད་བ། ང་ཚོའི་བོད་པའི་གི་འཁྲབ་སྟོན་གྱི་རིག་གཞུང་འདིའི་ཐོག་ནས་འདི་གས་མར་བཅག་ཐུབ་ཡ་གི་ཅིག་གཞས་ཅིག་ག་ལ་བར་བསམ་བློ་བཏང་སྟངས་ཀྱི་ཐོག་ནས་ཡིན་པ་ཡིན་ནའི་རེད། གཞས་ཚིག་བརྩམས་སྟངས་ཀྱི་ཐོག་ནས་ཡིན་པ་གཞས་བཏང་མཁན་གྱི་ངོ་བོ་གི་ཐོག་ནས་ཡིན་པ་ཡིན་ནའི་རེད། དེ་འདྲའི་ཅིག་མང་པོ་ཅིག་ད་ཤུ་མ་ཐུག་གི་ད་དེ་དང་འབྲེལ་བ་ཤུགས་ཆེན་པོ་ཡོད་བསྡད་པ་ཅིག་ཡིན་དུས། ད་དེ་ང་ཚོ་གི་མང་ཚོགས་ལ་ངོ་སྤྲོད་བྱས་ཏེ་གཙོ་བོ་ཞིག་ད་འཁྲབ་སྟོན་ཐོག་འདུག་སེ་གནང་དགོས་རེད་བ། དུས་ཚོད་རྐྱེན་པས་ད་རིང་གི་ང་ཚོའི་ལྷ་མོའི་ངོ་སྤྲོད་ཀྱི་ལས་རིམ་འདི་འདི་ནས་འདུག་སེ་མཇུག་སྒྲིལ་ཞུ་ཡ་ཡིན། ང་ཚོའི་ལས་རིམ་རྗེས་མའི་ནང་ལོགས་ལ་ཡ་མུ་མཐུད་བྱས་ནས་གཟིགས་འབུལ་ཞུ་ཆོག་པ་ཅིག་གསར་འགྱུར་སྙན་སྒྲོན་ཞུས་ཚར་བ་ཡིན། གཤམ་འཁོད་དྲ་ཚིགས་དེ་ཚོའི་ཐོག་ནས་བོད་དོན་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཟིགས་ཀྱི་ཡོད། དེ་ནས་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་དང་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བོད་ཟླ་12པའི་ཚེས་28དང་སྤྱི་ཟླ་2པའི་ཚེས་17རེས་གཟའ་མིག་དམར་དང་རིམ་གྲོ་ཟླ་སྐར་ཆུ་སྨེ། འབྱུང་འཕྲོད་ས་མེ། འཕྲོད་སྦྱོར་ཤེལ་མེ། རང་ཉིད་དུས་རྒྱུན་གྱི་ཕྱག་ལས་གནང་བསྡད་ཡ་མ་གཏོགས་གཞན་ལས་གཞི་གསར་པ་འགོ་བརྩམས་པ་ངན་པས་འཛེམ་པ་གནང་དགོས། ལྷག་པར་དུ་ཀླུ་དང་སྡེ་བརྒྱད་སོགས་ཀྱི་ཐེབས་ལྡོག་པས་ཀླུ་བསང་དང་ཀླུ་གཏོར་སོགས་ཀླུ་ལ་གསོལ་མཆོད་བྱེད་པ་དང་། སྡེ་བརྒྱད་ལ་གསོལ་མཆོད་བྱེད་པ་སོགས་གནང་མི་རུང་བའི་དགོངས་འཇགས་ཡོང་བ་ཞུ། གཞན་ཡང་དུར་གྱི་གནམ་དགོས། མི་ཤི་རྐྱེན་ཆག་བྱུང་ན་ཕུང་པོ་དུར་ཁྲོད་དུ་གཏོང་མི་རུང་བ་ཡིན་པས་འཛེམ་པ་གནང་དགོས། བོད་ཟླ་12པའི་ཚེས་29དང་སྤྱི་ཟླ་2པའི་ཚེས་18རེས་གཟའ་ལྷག་པ་རིམ་གྲོ་ཟླ་སྐར་གྲོ་བཞིན་འབྱུང་འཕྲོད་ས་ཆུ། དེའི་ཉིན་འཕྲོད་སྦྱོར་བཟང་བའི་རི་མགོར་རླུང་རྟའི་དར་ལྕོག་བཙུགས་པ་དང་། གློ་བ་སློབ་གཉེར་འགོ་འཛུགས་བྱེད་པ། རབ་བྱུང་གི་སྡོམ་པ་ལེན་པ། ལྷ་ཁང་དང་རྟེན་གསར་བཞེངས་བྱེད་པ། ས་ཁང་ཉོ་ཚོང་བྱེད་པ། ཁང་པ་གསར་རྒྱག་དང་ཁང་པ་སྤོ་བ། སྐྱེ་ཤིང་མེ་ཏོག་བཙུགས་པ། སྨན་སྦྱོར་བྱེད་པ། དེ་བཞིན་དུ་ལས་གཞི་གསར་པ་འགོ་བརྩམས་པ་སོགས་ལས་དང་བྱ་བ་ཕལ་ཆེ་བ་བཟང་བ་ཡིན། ཁྱད་པར་དུ་ལོ་རྟགས་ཕག་ལོ་བ་དང་བྱི་བ་ཁྱི་འབྲུག་གླང་ལོ་བ་ལྔ་ལ་དགེ་བ་ཡིན། འདིའི་ཉིན་ལོའི་ཐ་མ་29ཡིན་པས་གཏོར་རྒྱག་དང་སྲི་མནན་སོགས་གནོད་བྱེད་གདོན་བགེགས་ཀྱི་རིགས་བསྐྲད་པ་སོགས་ལ་དགེ་བ་ཡིན། ཡིན་ན་ཡང་འདིའི་ཉིན་གཤིད་ཀྱི་གནམ་དགོས། གཤིན་པོའི་ཆེད་དགེ་ལས་དང་གཏུམ་མོ་གནང་མི་རུང་བ་ཡིན་པས་འཛེམ་པ་གནང་དགོས། ཐུགས་རྗེ་ཆེ་གནང་།